ཅི་ཡང་མ་བྱས་ཀྱང་འོང་ཨ་ནི་ཤེས། འོང་དེ་བར་ཅི་མི་བྱེད་དུ་ག་ནས་མ་བྱེད་ལ། ཁྱེད་ཅི་བྱ་དོ། ཁྱེད་ཅི་བྱ་དོ། ཁྲོ་བོ་རྣམས་ཀྱིས་བགེགས་བསྐྲད་དེ་དབང་གི་བྱ་བ་མཛད་པར་འགྱུར་རོ། བཀྲ་ཤིས་གང་ཞིག་སེམས་ཅན་ཀུན་གྱི་སྙིང་ལ་གནས། ཀུན་གྱི་བདག་ཉིད་རིགས་ཀུན་གྱི་ནི་བདག་པོ་མཆོག། མ་ལུས་སེམས་ཅན་སྐྱེ་མཛད་བདེ་བ་ཆེན་པོ་སྟེ། དེང་ནས་དེང་མཆོག་དབང་བསྐུར་མཆོག་ལ་བཀྲ་ཤིས་ཤོག། དེ་ནས་རིགས་ལྔའི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལྔ། མཐའ་རྟེན་དང་བཅས་པའི་དབང་བསྐུར་བ་ལས། དང་པོ་མི་བསྐྱོད་པ་ཐུགས་ཀྱི་དབང་བསྐུར་བ་ལ། སློབ་མ་རྣམས་ཀྱི་རྣམ་ཤེས་ཀྱི་ཕུང་པོ། རྡོ་རྗེ་མི་བསྐྱོད་པ་མཐིང་ག་གཡས་རྡོ་རྗེ་རྩེ་ལྔ་པ་བཏོན་ཏེ་ཐུགས་ཀར་འཛིན་ཅིང་། རྒྱལ་བ་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས། དེ་ནས་གདུལ་བྱ་ཞི་བས་མི་ཐུལ་བ་རྣམས་ཀྱི་ངོ་ལ། དེ་ནས་དྲག་པོའི་སྐུར་བཞེངས་པ་དེ་ལ་དེ་ནས་རྟ་མགྲིན་བཞོན་པའི་ཨ་ནི་གི་སྐོར་ལ་དབང་བསྐུར་བ་ཡིན། དེ་ལས་ད་ལོ་རྒྱུས་དེ་ཧ་ལམ་གཞི་དེ་གཅིག་པ་ཡིན་པས། དེ་ལས་ད་རྒྱ་གར་གྱི་རིག་འཛིན་བརྒྱད་ཀྱི་ནང་ལས། དེ་ལས་རྟ་མགྲིན་གྱི་ད་བཀའ་བབས་འདི། དེ་ལས་དཔལ་མགོན་འཕགས་པ་ཀླུ་སྒྲུབ། འཕགས་པ་ཀླུ་སྒྲུབ་ལ་བཀའ་བབས་འདི་དེ་ཀླུ་སྒྲུབ་ཀྱི་ཨ་ནི་ལ་བརྟེན་ཏེ་གྲུབ་པ་བརྙེས། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་འབྱོར་ཡིད་ཀྱིས་རྣམ་སྤྲུལ་པའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་མཆོག་སྩོལ་བའི། འཇམ་དབྱངས་ཡེ་ཤེས་སྙིང་རྗེའི་ཐུགས་ལ་ཤར་བའི་བཟང་། མཁས་བཙུན་བཟང་པོ་མཁྱེན་པའི་རྒྱལ་མཚན་འཛིན། ཞབས་བརྟན་གཞི་དོན་ལྷུན་གྱིས་གྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། ཁམས་ནི་ཡར་དང་ཡར་མེ། སྐུ་མི་འགྱུར་རྡོ་རྗེ་གདན་ལ་བཞུགས་སུ་གསོལ། གསུང་མི་འགག་ཚངས་དབྱངས་ལྟ་བུ་གསུང་དུ། ཐུགས་མི་གཡོ་ཀ་དག་ཆེན་པོར་བཞུགས་སུ་གསོལ། བདེ་ཆེན་རྡོ་རྗེའི་ངོ་བོར་བཞུགས་སུ། ཕ་ཞིང་ནང་དུ་གསོལ་ལ་ས། བརྒྱུད་པའི་ཆོས་འཛིན་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་དྲི་མེད་དཔལ་ལས། སྒྲིབ་པ་ཀུན་བྱང་ཁམས་གསུམ་ས་ལེར་མཁྱེན། མྱུར་གྲུབ་ཆོས་ཀྱི་བདག་ཉིད་མཆོག་གི་སྐུ། ཐུགས་རྗེས་བདག་ལ་བྱིན་གྱིས་བརླབ་པར་མཛོད། དགོངས་པས་བདག་ལ་མྱུར་གྲུབ་སྩོལ། འདོད་པའི་བདག་སོགས་བར་ཆད་སོལ་ལེ། ཕྱི་ཡི་བར་ཆད་ཕྱི་རུ་སོལ་ལེ། ནང་གི་བར་ཆད་ནང་དུ་སོལ་ལེ། གསང་བའི་བར་ཆད་དབྱིངས་སུ་སོལ། བརྒྱུད་པའི་ཆོས་འཛིན་སྐྱབས་སུ་མཆི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། མཚོ་ཡི་རྒྱལ་མཚན་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ་ཡུམ་ཉིད། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ་གསོལ་བ་འདེབས། ནད་གདོན་བར་ཆད་མ་འཁྲུགས་མུ་གེའི་ཚོགས། ཁྱོད་ཀྱི་དྲི་མེད་སྨན་བླ་སེལ་བྱེད་པའི། ཞལ་གཅིག་གཉིས་ནི་སྐུ་མདོག་ཅན། འབྱུང་བ་མེད་ས་གྲོང་ཁྱེར་སྲིད་པ་ཞེས་བྱའི་ཆོས་དང་ཁམས་བཟང་བོ་ནི་ཚུལ་བའི་ཆོས་འདྲ་དང་ལྡན་ན། ཇ་དང་ཡིན་ན།